ད་ང་རང་འདྲ་པོ་བྱས་ན་བོད་ནས་ཁ་ཐུག་ཨ་མི་རི་ཀ་ལ་སློབ་སྦྱོང་ལ་ཡོང་བ་རེད། ད་རྒྱ་གར་ལ་འགྲོ་མྱོང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ད་བོད་ཀྱི་ཆབ་སྲིད་ཀྱི་ཅིག་འོས་བསྡུ་གི་འགྲོ་སྟངས་དེ་ཚོ་ཡིན་ན་ཡང་ད་ལྟའི་ཆ་ལ་ཞེ་དྲག་ཧ་གོ་གི་མི་འདུག་ད་དོ་སྣང་ཞུ་བསྡད་ཀྱི་ཡོད། ད་ང་རྡ་རམ་ས་ལ་གི་བོད་གཞུང་དང་ཅིག་ལྷན་ཁག་ཁག་དང་དེ་ཚོ་གང་ག་ལོ་ད་ལྟ་བར་དུ་མཐོང་མྱོང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ད་ང་རེ་ཅིག་ག་རེ་ཅིག་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན་ན། ད་ལོ་ངོ་60་རེ་གྲངས་ཅིག་གི་རིང་ལ་རྒྱལ་བ་རིན་པོ་ཆེའི་སྐུ་ལས་བསྐྱོན་ཏེ་ཏན་ཏན་གྲུབ་འབྲས་ཆེན་པོ་ཞིག་ཐོན་ཤག་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ད་བཙན་བྱོལ་མི་མང་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་ཅིག་ཞབས་ཕྱི་ཞུ་མཁན་གང་ག་ལོ་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ཅིག་གི་བོད་གཉན་འཕྲང་གི་དུས་ཚོད་འདི་འདྲའི་ཅིག་ལ་ད་བོད་ཀྱི་དོན་དག་དེ་ད་དུང་མ་ཉམས་པ་བྱས་ནས་དུས་སུ་ཉར་བསྡད་ཡོད་པ་དང་། ཨ་ནི་འཛམ་བུ་གླིང་ལ་བོད་དང་བོད་རྒྱལ་ཁབ་ཟེར་མཁན་དེ་ཅིག་གི་དགེ་བའི་ཕྱོགས་ལ་འགྲོ་མཁན་ཅིག་འཛམ་བུ་གླིང་ལ་རྙོག་དྲ་མ་བཟོ་མཁན། ཨ་ནི་བྱམས་སྙིང་རྗེ་སྤེལ་མཁན་གྱི་ཅིག་མི་རིགས་དང་རྒྱལ་ཁབ་ཅིག་ཡིན་པ་ཅིག་གི་དེ་འདྲའི་གི་རྣམ་པ་ཅིག་བསྐྲུན་ཐུབ་ཤག་དེ་དངོས་གནས་དྲང་གནས་ཅིག་གི་རྩ་བ་ཆེན་པོ་རེད་བསམ་པ་ཅིག་ང་རེ་དེ་ངོས་འཛིན་དེ་དེ་བྱུང་སོང་། དེ་ནས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ད་ལྟ་སླེབས་ཀྱི་ཡོད་རེད། ད་དེ་བོད་ཀྱི་ཆབ་སྲིད་ཀྱི་ལས་འགུལ་ནང་གི་ཆ་ཤས་ཆེན་པོ་ཅིག་རེད། དེ་གལ་ཆེན་པོ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་སོ་སོ་གི་རྟ་ལ་རྟ་ཡི་འདུ་ཤེས་བཞག་དགོས་རེད་མ་གཏོགས་རྟ་ལ་བོང་གུའི་འདུ་ཤེས་བཞག་ཡ་ཡོད་མ་རེད། དེ་ང་ཚོ་སེམས་ལ་ཉར་དགོས་ཡ་ཅིག་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་སོ་སོ་ལ་གང་ཡོད་པ་དེ་ལ་རིན་ཐང་ཆེན་པོ་ཐོག་ནས་ཆེ་མཐོང་དང་གུས་བརྩི་ཞུ་དགོས་ཡ་དེ་དེ་འདྲ་ཡིན་པ་སོང་ཙང་ངས་འོས་བསྡུ་འདི་གལ་ཆེན་པོ་ཅིག་ལ་དེ་ངོས་འཛིན་ཞུ་གི་ཡོད། བཙན་བྱོལ་སྤྱི་ཚོགས་འདི་བོད་པའི་གལ་ཆེན་པོ་གི་སྤྱི་ཚོགས་ཅིག་ལ་ངས་དེ་ངོས་འཛིན་ཞུ་གི་ཡོད། དེ་ཅིག་ཞུ་སྙིང་འདོད་བྱུང་། དེ་ནས་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཕར་ཕྱི་བལྟས་ཅིག་ཀློག་པ་ཡིན་ན་བོད་དེ་རྒྱལ་རབས་ལོ་རྒྱུས་རྒྱུན་རིང་པོ་ཡོད་པ་དང་རིག་གཞུང་གཏིང་ཟབ་པོ་ཡོད་པའི་རྒྱལ་ཁབ་ཅིག་རེད། ད་ལྟ་ང་ཚོ་ད་བོད་པ་ཚོ་འཛམ་བུ་གླིང་ག་ས་ག་ས་ག་ས་ག་ལ་ཅིག་གི་བཀྲམ་བསྡད་ཡོད་རེད། དེ་ཡང་ལོ་རྒྱུས་ཀྱི་རྒྱུན་རིང་པོ་དེའི་ནང་ནས་ཆ་ནས་བལྟས་པ་ཡིན་ན་ཏན་ཏན་ང་ཚོ་མ་འོངས་པ་ལ་ཅིག་རྒྱལ་ཁབ་བསྐྱར་གསོ་ཡོང་ཡ་དང་བོད་དེ་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་བཟོ་ཐུབ་ཡག་གི་ང་ཚོ་ཅིག་གོ་སྐབས་དེ་འདྲ་བཞག་གི་རེད་བསམ་གི་འདུག་རྒྱ་ནག་ནང་ལ་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལ་འགྱུར་བ་འགྲོ་གི་ཡོད་རེད། ཡང་ཅིག་སྐབས་དང་དུས་ལ་དཔག་པའི་ཅིག་གི་ད་བོད་པ་ཚང་མའི་གི་རྒྱུད་ལ་བོད་པ་ཡིན་ཚད་ཚང་མའི་རྒྱུད་ལ་ཅིག་བོད་རྒྱལ་ཁབ་ཀྱི་དང་བོད་ལུང་པ་བོད་རྒྱལ་ཁབ་ཀྱི་འདུ་ཤེས། བོད་པ་ཚང་མའི་རྒྱུད་ལ་བོད་རྒྱལ་ཁབ་ཀྱི་ཆབ་འབངས་ཀྱི་འདུ་ཤེས་དེ་ད་ལྟ་བར་དུ་ད་དུང་མ་ཉམས་པ་བྱས་ནས་འདུག་སེ་གནས་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་དེ་ལ་དཔག་པའི་ཅིག་གི་ད་ཅིག་བོད་རྒྱལ་ཁབ་ཀྱི་དང་ཅིག་བོད་ལུང་པ་གི་བག་ཆགས་གཏིང་ཟབ་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་བོད་པ་ཚང་མས་ཅིག་མ་འོངས་པ་ལ་ཕུགས་རྒྱང་རིང་པོ་གི་ཆ་ནས་ཅིག་གི་བོད་དེ་ཅིག་གི་བོད་རྒྱལ་ཁབ་དེ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཅིག་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་དམངས་གཙོ་གི་རྒྱལ་ཁབ་ཚད་ལྡན་ཅིག་བཟོ་ཐུབ་ཡག་གི་ཅིག་ཕུགས་བསམ་དེ་ཚང་མའི་རྒྱུད་ལ་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ནས་ད་ལྟ་འོས་བསྡུ་དེ་སླེབས་གྲབས་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ད་ཡང་ང་ཚོ་ཐག་ཉེ་སར་ལོ་རྒྱུས་ལ་ཡང་ཕྱི་བལྟས་ཅིག་ཀློག་པ་ཡིན་ན་2011་ལོ་གི་འོས་བསྡུ་དེ་ངས་གལ་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་དེ་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་ལ་ང་ཚོ་ལ་ཤུགས་རྐྱེན་ཡོད་རེད། མ་འོངས་པ་ལ་ཡང་ཤུགས་རྐྱེན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐབས་དེ་གི་འོས་བསྡུ་དེ་ང་ཚོ་ག་འདྲས་བྱུང་འདུག་ཨ་ནི་དེ་དུས་ལ་ལྷག་པར་དུ་ཅིག་འོས་བླུག་མྱོང་མཁན་དེ་ཚོ་གི་གཞི་རྩ་ག་འདྲ་ཅིག་གི་བཞག་ནས་གང་ཟག་སུ་ལ་འོས་བླུགས་པ་ཡིན། དེ་དུས་བླུགས་པ་དེ་འགྲིག་འདུག་འགྲིག་མི་འདུག་ཅིག་གི་སོ་སོ་གི་ཅིག་ལངས་ཕྱོགས་དང་ཅིག་རྒྱུ་མཚན་ག་འདྲ་ཅིག་གི་སྒང་ལ་ཅིག་སྐབས་དེ་ལ་འོས་ཤོག་དེ་བླུགས་པ་ཡིན། དེ་ཞུ་དག་ཅིག་བཏང་ཅིག་ཕར་ཕྱི་བལྟས་ཅིག་ལོག་ཅིག་འོས་བསྡུའི་བརྒྱུད་རིམ་དེ་ཚོ་ལ་ཕྱི་བལྟས་ཅིག་ལོག་གང་ཟག་སྒེར་སོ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 ་ཕྱི་བལྟས་ཅིག་ལོག་ཅིག་དེ་ནི་ད་ལྟ་འོས་ཤོག་དེ་ཅིག་བླུགས་པ་དང་མ་འོངས་པ་འོས་ཤོག་ག་འདྲས་བླུགས་དགོས་དགོངས་པ་བཞེས་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཅིག་དེ་འདྲས་ཅིག་ཡོང་གི་རེད་བསམ་གི་འདུག་དེ་ནས་འོས་བསྡུ་གི་སྐབས་ལ་ཏོག་ཙམ་ཅིག་འཁྲུག་ཆ་དོད་པོ་འདྲ་པོ་ཡོང་པ་དང་དེ་ཚོ་ངས་རྒྱུན་ལྡན་རེད་བསམ་གི་འདུག་ཅིག་ཞེ་པོ་ཅིག་སེམས་ཁྲལ་ཡོད་པ་དང་དེ་འདྲས་ཅིག་གང་ཡང་ཡོང་གི་མི་འདུག་བརྟན་པོ་ཞེ་དྲག་རེད་ཤག་སྤྱིའི་ཆ་ནས་ངས་ཏན་ཏན་ངས་ཐག་ཆོད་པོ་ཞུ་ཐུབ་ཀྱི་འདུག་ཅིག་གི་ཟང་ངེ་ཟིང་ངེ་འདྲ་པོ་དེ་འདྲས་ཞེ་དྲག་ཡོད་པ་ཅིག་ངས་མཐོང་གི་མི་འདུག་དེ་བགྲོ་གླེང་དེ་ཚོ་ཏན་ཏན་གནང་དགོས་ཀྱི་རེད། ངར་ཤུགས་ཆེན་པོ་སྒོ་ནས་གནང་ཐུབ་གནང་དགོས་ཀྱི་རེད། དེ་ནས་ཤུགས་རྒྱག་དགོས་ཀྱི་རེད། དཀའ་ལས་རྒྱག་དགོས་ཀྱི་རེད། སོ་སོ་འདོད་པ་ཡོད་པའི་མི་དེ་ཅིག་སྐྱེས་པའི་སྡིངས་ཆ་སྒང་ལ་ཡ་ཅིག་སླེབས་ཐུབ་ཡ་ཅིག་ལ་ཅིག་འབད་བརྩོན་གནང་དགོས་ཀྱི་རེད་བསམ་གྱི་འདུག་བགྲོ་གླེང་ལྷུག་པོ་གནང་དགོས་ཀྱི་རེད། ལྷག་པར་དུ་ལྟ་བ་མི་མཐུན་པ་དེ་ཚོ་ཡིན་ན་ཡང་ཅིག་སྤྱི་ཚོགས་སྒང་ལ་ཡ་སླེབས་ཐུབ་ཡ་དང་དེ་འདྲས་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་སེམས་ཆུང་ཆུང་རང་གིས་མ་གནང་ན་རྡོ་ཡང་མ་རླུང་གིས་ཁུར་ར་མེད་གསུངས་པ་ནང་བཞིན་ཅིག་ཞེ་དྲག་གི་སེམས་རྒྱ་ཆུང་ཆུང་བྱས་དེ་རིང་གནང་བྱུང་ན་ཁོག་རྒྱ་ཆེ་ཙམ་གནང་ནས་ཞེ་དྲག་གི་ཅིག་དེ་འདྲས་ཡོང་གི་མ་རེད་བསམ་གྱི་འདུག་དེ་བགྲོ་གླེང་དེ་ཚོ་ཡིན་ན་ཡག་པོ་ཞིག་གནང་ཐུབ་པ་ཡིན་ན་ཏན་ཏན་བོད་སྤྱི་པ་ལ་ཕན་ཐོགས་པ་ཞིག་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ད་ཅིག་འོས་བསྡུ་དེ་མཇུག་གྲུབ་ཚར་བའི་རྗེས་ལ་སུ་ཐོབ་པ་ཡིན་ན་མི་མང་གི་ཐག་གཅོད་དེ་ལ་ངོས་འཛིན་གནང་ནས་བོད་སྤྱི་པ་ལ་འགན་འཁུར་མཁན་གྱི་མི་ཅིག་ཡིན་པའི་དང་ཅིག་བོད་པ་ཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་སུ་ཐོབ་པ་ཡིན་ན་ཡང་སོ་སོ་འདོད་པ་ཡོད་པའི་མི་དེ་མ་ཐོབ་པ་ཡིན་ན་ཡང་ཨ་ནི་ཕར་ཕྱོགས་ངོས་དེ་ཐོབ་པ་ཡིན་ན་ཡང་དེ་ལ་ཅིག་གུས་བརྩི་དང་རྒྱབ་སྐྱོར་གནང་པའི་ཐོག་ནས་ཅིག་གི་ག་རེ་ཟེར་སོ་སོ་འཇོན་ཚོད་དཔག་ཚོད་ཀྱི་ཅིག་ཞབས་འདེགས་སྒྲུབ་དགོས་པའི་ཨ་ནི་བོད་པ་སྤྱི་པའི་ལ་འགན་ཅིག་འཁུར་གྱི་ཡོད་རེད་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་གནང་དགོས་ཡ་དང་གུས་བརྩི་ཞུ་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚང་མ་ལ་ངས་འབོད་སྐུལ་ཞུ་གི་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཁྱོད་རས་ཅིག་ད་འོས་ཤོག་དེ་སུ་ལ་བླུག་གི་ཡོད་ཟེར་བྱས་དེ་འདྲའི་བཀའ་འདྲི་གནང་གི་འདུག་ད་ལྟ་ང་ཚོ་ཨ་མེ་རི་ཀ་ནས་འདི་ནས་ཕར་ད་ སྤྱི་འཐུས་ཀྱི་འོས་མི་གཉིས་ཀྱི་ཐོབ་ཐང་འདུག་དེ་ནས་སྲིད་སྐྱོང་གི་འོས་མི་གཅིག་གི་ཐོབ་ཐང་ཡོད་རེད། ད་ལྟ་ང་རའི་ངོས་ནས་ད་ལྟའི་ཆ་ལ་ད་སྤྱི་འཐུས་ཀྱི་འོས་མི་གཅིག་དེ་གཏན་འཁེལ་ཟིན་གྲུབ་ཡིན། དེ་སུ་ཡིན་ཞུས་པ་ཡིན་ན་ནིའུ་ཡོག་ལ་བཞུགས་མཁན་བཀྲ་ཤིས་ལམ་བཟང་ལགས་ཡིན། ཨ་ནི་བཀྲ་ཤིས་ལམ་བཟང་ལགས་ད་ང་རང་དེ་ཚང་མའི་ནང་ནས་རྒྱུས་མངའ་ཆེ་ཤོས་འདྲ་པོ་ཅིག་རེད་ཤག་ད་ང་ཚོ་ཕར་ཚུར་བཟའ་འབྲེལ་མཐོང་འབྲེལ་འདྲ་པོ་དང་དེ་འདྲའི་ཅིག་འགྲོགས་ཤེས་པའི་དེ་འདྲའི་ག་རེ་ཟེར་དགོས་རེད། དེ་འདྲའི་གང་ཡང་མེད། ད་ང་ཨ་མི་རི་ཀ་སླེབས་ནས་ལོ་6-7་ཙམ་འགྲོ་གི་འདུག་དེའི་རིང་ལ་བོད་སྤྱི་པའི་ལས་ཀའི་ནང་ལ་ད་ཁོ་རང་མཉམ་དུ་ཕྱག་ལས་ཐེངས་མ་འགའ་ཤས་དེ་ཞུ་ཡ་གོ་སྐབས་དེ་འདྲའི་བྱུང་བ་རེད། ད་ལས་ཀ་དེ་འདྲའི་བྱུང་སོང་། དེ་འདྲའི་སྐབས་ལ་དེའི་བརྒྱུད་རིམ་ནང་ནས་བལྟས་པ་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཅིག་བོད་སྤྱི་པ་ལ་སེམས་གཅིག་བློ་གཅིག་གིས་བོད་དོན་འཐབ་རྩོད་སྒང་ལ་སྐུ་ལས་སྐྱོན་མཁན་གྱི་མི་དེ་འདྲ་ཞིག་རེད་ཤག་འདས་པའི་བརྒྱུད་རིམ་གྱི་ནང་ལ་བལྟས་པ་ཡིན་ན་ཡང་དེ་རིང་འཐབ་རྩོད་ཀྱི་ལས་ཀ་དང་དེ་ཚོ་བོད་སྤྱི་པ་ལ་ཕན་པའི་ལས་ཀ་མང་པོ་གནང་ཤག་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཅིག་དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་རེད། ཅིག་གང་ཅིའི་ཆ་ནས་བལྟས་པ་ཡིན་ན་ཁོ་རང་གིས་ཁ་སང་ཁེ་ཉིན་དེ་100%་དུས་ཚོད་བཏང་ནས་ཁོང་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་གསུང་གི་འདུག་ཏན་ཏན་ངས་ཐུབ་པ་ཅིག་ལ་དེ་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་དཔྱོད་ཀྱི་ཆ་ནས་ཡིན་ན་ཡང་རྣམ་དཔྱོད་རྩལ་དུ་སུ་ཞིག་ངོམ་ཐུབ་མཁན་གཏན་ཚིགས་ལྟར་སྣང་མ་ཡིན་པ་དེ་ཅིག་རིགས་ལམ་གསལ་པོ་སྨྲ་བཅད་དྭངས་པོ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་ཆབ་སྲིད་ཀྱི་ཆ་ནས་ཡིན་ན་བོད་ས་ཁྱོན་ཡོངས་ཀྱི་བོད་པ་ཚང་མ་ལ་ཁྱབ་ཐུབ་པ། ཨ་ནི་བོད་རྒྱལ་ཁབ་གཙོ་བོར་འཛིན་པའི་ཨ་ནི་ལྟ་བ་ཅིག་ཆབ་སྲིད་ཀྱི་ལྟ་བ་ཡོད་མཁན་ཅིག་ཡིན་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་འོས་ཤོག་ཟེར་མཁན་དེ་བླུག་དུས་དང་ཅིག་ཆབ་སྲིད་ཟེར་མཁན་དེ་ཆབ་སྲིད་ཀྱི་ལྟ་གྲུབ་ཅིག་གི་སྒང་ནས་འགྲོ་དགོས་པ་རེད་མ་གཏོགས་གཞན་པ་གི་རྒྱུ་མཚན་བཀོད་ཡ་ཞིག་ཡོད་མ་རེད། དེ་ནི་བོད་རྒྱལ་ཁབ་ལ་ཕན་གི་ཨེ་འདུག་ཨ་ནི་བོད་མི་མང་ལ་ཕན་གི་འདུག་གས། ཕུགས་རྒྱང་རིང་པོ་གི་ཆ་ནས་བོད་སྤྱི་པ་ལ་ཕན་གི་འདུག་གས་ཟེར་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཅིག་བོད་སྤྱི་པ་ལ་ཕན་པའི་ཨ་ནི་ཅིག་ཕྱག་ལས་གནང་ཐུབ་མཁན་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེའི་ཆ་ནས་ངས་ཁོ་རང་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་ནས་ཁོ་རང་མཁྱེན་རྒྱ་གི་ཆ་ནས་ཡིན་ན་ཡང་རྒྱ་སྐད་ཤེས་ཀྱི་འདུག་ཨ་ནི་ཅིག་གི་བོད་སྐད་ནི་དཔེ་ཤེས་ཀྱི་འདུག་དེ་ནས་དབྱིན་ཇི་ཤེས་ཀྱི་འདུག་རྒྱ་བོད་དབྱིན་གསུམ་ལ་ཅིག་ཐོགས་པ་མེད་པའི་ཅིག་དེང་རབས་ཀྱི་ཅིག་འདབ་གཤོག་གཉིས་ལྡན་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནས་བོད་ནང་ལ་ཉམས་མྱོང་འདུག་རྒྱ་གར་ནང་ལ་ཉམས་མྱོང་འདུག་ཨ་མི་རི་ཀ་ནང་ལ་ཉམས་མྱོང་འདུག་ཨ་ནི་རྒྱ་ནག་གི་གནས་སྟངས་མཁྱེན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་མི་དེ་འདྲ་བོ་ཅིག་ད་གྲོས་ཚོགས་ར་བ་ནང་སླེབས་པ་ཡིན་ན་ཏན་ཏན་ང་ཚོ་ལ་ཅིག་བོད་སྤྱི་པ་ལ་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་བསམ་པ་ཅིག་ང་རའི་ཡིད་ཆེས་འདུག་སེ་ཡོད། ཨ་ནི་ཚང་མའི་ངོས་ནས་ཁོ་རང་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།